འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. Good morning. ཨ་ནི་ད་ང་ཚོ་དེ་རེ་རེ་བྱེད་དེ་ཡང་། པཱ་ལགས་གང་ཞིག་ག་བྲོས་ན་ཡང་། པཱ་ལགས་ང་ཚོ་པཱ་ལགས་ད་ཚ་རིང་ཊེག་སི་ལོགས་ཀ་རེད་ཡང་ཆུ་ཚོད་11་ལ། འདི་ང་ཡ་པཱ་ལགས་ས་ཆ་འགྲོ་ས་ལ་ཁྱེར་འགྲོ་ཡ་རེད། འདི་པཱ་ལགས་ཞིག་བེག་བྱས། ངའི་བེག་བྱས་དེ་ནི་པེ་རི་སི་ཁྱེར་འགྲོ་བེག་བ་ལ་བཞག་བཞག་ཡོད། འདི་ང་ཚ་རིང་ང་རང་སྐྱམ་ས་ལ་ཁྱེར་འགྲོ་ཡ་རེད། ད་རིང་ང་ག་བ་འགྲོ་ཡོད་ལབ་ན། ཀྲན་ཀྲན་གེས་ཤིང་བའི་ལ་ཇ། གཅིག་གཉིས་གསུམ། ཤིམ་ལ། A place where I born. ཨ་ནི་ང་རང་གི་ཁ་ལོ་རེད་ད་སྐྱེས་ས་ས་ཆ་རེད། ང་ཚོ་འཚར་ལོངས་བྱེད་ད་ང་རང་གཞིས་ཆགས་ཁ་ལོ་རེད་ད་ཤིམ་ལ་རང་ནས་རེད། ཨ་ནི་ང་ཚོ་ཕར་འགྲོ་ཡ་ཡིན། སྐོར་ར་རྒྱག་བྱས་ཨ་ནི་ཉི་མ་ཁ་ལོ་རེད་ལས་ཀ་ཁ་ཤས་ཤིག་ཡོད་རེད་ཡོ། ཡ་ད་རིང་ང་ཚོ་ངའི་ཨའུཊ་ཕིཊ་མིག་ད། ཇུ་ཏ་འདི་དེ་གྱོན་པ་འདི་དང་མ་ཆ་ཡོད་སེམས་གོ་དོ་ཡོད། ངས་ཊྲའི་ཝི་ནས་ཇུ་ཏ་བཏོན། ཇུ་ཏ་གཞན་མ་ཚོ་གཏུབ་ཡིན་པ་ངས་ཆ་སེམས་གོ་དོ་ཇུར། འདི་ཁོ་དང་རྒྱུ་རིང་པོ་ཞིག་གྱོན་ཡིན་དེ། འདི་སོ་ཊར་འདི་ང་ཁ་སང་དེ་ཞེས་ད་ང་སོ་ཊར་ཁྱེར་ལ་ཡོང་ཚོ་བེད་སྤྱོད་ཡིན་ན་བསམ་སོང་ད་དྲན་པ་ཞིག་ཌེ་ལི་ལེན་བྱས་དེ་ཞིག་དགོང་དག་དང་ཞོགས་ཀས་སྔ་པོ་དེ་ཞིག་གྲང་མོ་དུ་ཡ། ནས་གནམ་གཤིས་ཉིན་གུང་ད་པར་ཕེཀ་རེད་ཤི་ཡ། འོད་ཚ་བ་མི་དགོས་གྲང་མོ་མི་དགོས་བྱས། ཨ་ནི་ད་དེ་ལས་ཤི་ནས། ཆ་བེ་ཅ། ཝའོ། ཨོ་ཙང་ཙང་དེ་དོན་ཡིན་ཅ་ལག་ནི་ང་ལེན་པ། ཁ་ལག་དེ་བྲེག་ཕ་སི་ཊི་དེ་Yellow House རེད། Yellow House in restaurant བྱས་ཤི་ད། འོ་དེ་ནས་ཟ་ཡིན་པ་ར་འདྲ། བྲེག་ཕ་སི་མའི་ཉལ་ག་ཅིག་ཡ་བྲེག་ཕ་སི་བྱེད་རྒྱུ་ར། ཨ་ལུ་པ་ར་འདྲ་རྟག་པ་ཟ་དུ་ས་ལས་ཅང་རེད་ཤུམ། བྲེག་གཉིས་གཉིས་ཟ་ཡིན་པ་ནི་ཁོ་ཚོ་ཆེ་ཨ་ཅར་ཞིམ་པོ་འདུག་སེ་བའི་ལྗང་ཁུ་ཞིམ་པོ་དང་དམར་པོ་དེ་ཡང་པ་ར་འདྲ་ཡང་གམ་མོ་མོ་ཞིམ་པོ་ཡིན། ས་ནི་མ་ཐོན་འགྲོ་ཡིན། མོ་ཊ་སྒུག་བསྡད་ཡོད་རེད། ནི་མ་ཐོན་འགྲོ་ཡོད། ད་ཁྱོད་ཚོ་དེ་རི་དེ་མཐོང་གི་རེད། དེ་ཚང་མ་གད་སྙིགས་བཟོས་རྒྱུ་རེད་ལ་ད། གད་སྙིགས་གད་སྙིགས་མི་བཟོས་ཡོད་མ་རེད་ད། གད་སྙིགས་རེད། གད་སྙིགས་རང་གི་ཆགས་རྒྱུ་ད། གད་སྙིགས་གཡུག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  Oh my god. ང་ཚོ་དེ་སྣུམ་པེ་ཊྲོལ་དཀའ་ས་ལ་དཀའ་ས། ས་དེ་གི་ཡང་ཚོ་ཞོགས་ཇ་དཀའ་ས་ལ་དཀའ་ས་ད་ཡང་ཚོ་ཁ་ལག་ཉན་ས་ཡིན་པ། ཌ་རའི་ཝར་ཁོ་རང་ཁ་ལག་ཟ་ག་འགྲོ་ཅོ་ཅོ་རོགས་པ་བྱིན་ཇ་འཐུང་ག་འགྲོ་ས། ད་དེ་སྣུམ་རྐྱང་དེ་ཁོང་ཚོ་དེ་ལ་དེ་མི་ཚང་མ་ཡིན་གཅིག་མིན་གཅིག་བབས་དགོས་ད། ཨོ་བབས་ང་ད་ཡོ་སོ་ཊར་གྱོན་ད་ཚ་ཚ་སྟབས་ཡང་ཨ་ཅག་འོང་ཆུ་ཡོད་བེག་ན་ད་ཤི། སྐྱོ་སྐྱོ་ཅན་ཅན་པ། ཤིམ་ལ་མ་ལེན་ཉེ་ལ། དེ་དེ་རེ་ཁོ་རང་རེ་ཚ་བ་དང་ནི། དེ་རེ་ཤ་མ་རླུང་ཡོད་སྐྱོ། གཉིད་ཚ་བ་ལ་ཡོད་གཉིད་བོར་ཡོད་སྐྱོ་ཤོ། ད་དེ་ང་ཚོ་ཁ་ལག་སླེབས་ཡིན། ཉིན་གུང་ཁ་ལག་བབས་སོང་དེ་ལ། མ་སཱཇ་རྐུབ་བཀྱག་ཆེ་བ་འདུག་ལྟ་ག་འགྲོ་བ་ཟེར་བྱས་ལ། ཟ་ཁང་འདི་རེད། Golden Heart རེད་ཤག་རེད་ཟ་ཁང་། ལ། མ་ཁེ་གི་རོ་ཊི། སཱག་འདི་ག་རེད། སར་སོ་གི་སཱག་མ་ཁེ་རོ་ཊི། ནཱན། ཏན་དུ་རི། བིན་ཌི་མ་ས་ལ། ཨ་འདྲ་མོན་ས་རོ་ཆིང་དེ་བི་ཛི་ནེ་སི་མོ་ཡ་བཙོང་མ་འུ་སན། འདི་ལ་སི་བི་ཡིན་མདོག་ཁ་ཤ་སྟེ། Favorite. ཅི་ཞིམ་འདྲ་ཞིམ་སོང་། ཁོ་ཚོ་ལབ་སོང་། སོ་བིན་ཌི་ནང་ཅིག་ཡོད་ཡ། བུ་མོ་ལ་ཁྱེད་མ་སོ་ལས་ང་ལ་བི་ཌིའོ་ཡག་ཤོས་ས་དེ་དེ་ལ། དེ་ལ་གོ་ཨེ། ཤོལ། ཨོ་བུ་ལེ། སི་མ། ཝའོ། སྙིང་རྗེ་ལ་ང་ཚོ་བུ་མོ། ད་མོ་ང་ལ་པིས་ཡོད། ང་དེ་འདྲ་སྟེ་ག་ཕྱིན་ད་པར་རྒྱག་ལེན་སི་མ་པར་རྒྱག་ཤག་དེ་དེ་ལ་སྟེ་མཐོང་སེ། དེ་དེ་ག་ཀུ་སྟེ་སྟེ་ཤི་ད། པིས། ག་དེ་ག་པིས་སྙིང་རྗེ་མོ་སྙིང་རྗེ་མོ། སྙིང་རྗེ་མོ་སྙིང་རྗེ་མོ་ཡ་སྙིང་རྗེ་མོ། ད་ང་ཐོན་འགྲོ་ཡི། ད་གོང་ནས་ཆུ་ཚོད་ཊ་ར་ཕིག་མེད་ན་2་དང་ཕྱེད་ཀ་རེད། ཊ་ར་ཕིག་ཡོད་ན་3་དང་ཕྱེད་ཀ་ཡོད་ན་4་ར། ད་ཆུ་ཚོད་2་ཕྱེད་ཀ་སླེབས་ན་འགྲིག་ས་རེད་མ། ད་ང་ཚོ་ཡ་ཅན་དི་གར་ལ་རེད། ཅན་དི་གར་ཕར་སོང་། ཁ་ལག་དང་ཚང་མ་ཞིམ་པོ་བྱུང་སོང་། ཡ། ད་སླེབས་སོང་། हमारा शिमला। हमारा शिमला। ང་རང་ཚོ་ཤིམ་ལ་སླེབས་ད། བྷ་སི་རྙིང་པ་འདིར་མིན་པ། འོ་འདིར། ཡ་ཉི་མ་ཉི་མ་བྷ་སི་རྙིང་པ་འདིར་འདུག་ར། ད་དེ་སླེབས་སོང་། ད་དེ་གང་ག་ཟའོ། Oh my god, lift འགྲམ་ལ། ཧོ་ཊེལ་ལིཕ་འགྲམ་ལ་ཁྲིད། ད་ཛ་རེད་ལེ། ཤིམ་ལ་སླེབས་རེད་ལེ། གོམ་པ་རྒྱབ་ད། आ गया। Oh my god. ད་ལྟ་ནི་ཐང་ཆད་ས་ས། འོ་ན། མ་རུ་འདི་ལ་ང་རང་རེད། སྙིང་རྗེ། རྒྱབ་ལོགས་ཀུ་ལི་འཛུལ་ན་ཡང་མ་ཤེས། ང་ཚོ་དེ་ཆེ་ཤིམ་ལ་ཀུ་ལི་འཛུལ་ཡོད་རེད་ཡ། ཉི་མ་ཚོ་སློབ་གྲྭ་ནས་ལུ་དྷི་ཡ་ན་བེག་ཊུ་བེག་ཁུར་ཕྱིན་ལི་རང་། ཁོང་ཚོ་ཁྱི་ལི་རིང་རྗེ་དེ་ད། ད་ལྟ་འུ་ཚོ་ཅ་ལག་ཉུང་བ་ར་ཅག་ཨ་མ་ཁྱེད་དབུགས་བསགས་སོང་། मेरा है, मेरा, ये मेरा है। हाँ, मेरा, मेरा है। मेरा ཨ་མ། ད་ཡོད་ཆུ་དུ་ཀྱེ། དབུགས་ཆུན་སྐྱེ་ས་དེ་སི་ལ་སོ་དབུགས་བསགས་སོང་། ད་དེ་འདི་ག་རེ། ཀུར་ཀེཆ། ཀུར་ཀེཆ་ཨོ། གྲོགས་དང་ར། ཅའི། ད་དེ། དེ་ནས་མར་འགྲོ་ན་ནི། ང་ཚོ་སྐད་འབོད་རྒྱག་ས་ཚོ་རེད་དེ་དང་། དེ་ཡོད་ན་མེད་ན་སེན་ཝིཆ་ཅིག་ཉོས་པ་ཡང་། ད་དེ་ནས་མར་ང་ཚོ་བ་ཛར་རེད། ལོ་ཝར་བ་ཛར། ཉོ་ཆ་རྒྱག་ས་ཚོ་དེ་ལོ་དེ་ལོ་ཝར་བ་ཛར། Oh my gosh. དེ་ད། སང་ཉིན་ཡང་འོས་ཁྱེད་ཚོ་བི་ཌིའོ་ལོག་སུས་ར། སང་ཉིན་མང་པོ་བྱུང་འདུག་ལས་ཅོ། ད་ནི་ད་ག་སྨིག་འོས་ཆེ་ག་བིའུ་ཝའོ། ད་དེ། ད་དེ་དེ་ནས་མར་ཡ་ཛ། འདི་གང་ཞིག་ད་དེ་ནས་མར་ང་ཚོ་ཡ་མེ་ལ་ཚོར་མེ་ལ་ཡོ། ནམ་རྒྱུན་ཨ་མ་ཡིན་ཆེ་མེ་ལ་ཡོད་ཁྲིད་ད་མེ་ལ་ཆེ། ཛམ་ལ་མེ་ལ་མ་ཚོར་ནས་ཕ་གི་ལ་པཱག་འགྲོ་ཡོད་རེད་ཡོ། ང་ཚོ་མེ་ལ་མ་ཚོར་ནས་ཕར་འགྲོ་ཡོད། ལཀྵྨི་བཱའི་པཱག་རེད། ད་མིང་ནི་ཙང་ཡོད་ཡོད་ཡག་པོ་དྲན་པ་མེད་ད་ཡོ། ཇཱན་སི་ཀི་ར་ནི་འོ་ནི་དྲན་པ་ཡག་པོ་སོང་། རེད་དེ་ནས་མང་ཚོ་རྗེས་ལ་མ་ཤོ་མ་ལི་ར། དེ་ནས་ཡ་ཐང་ཚོ་ཅར་ཆི་ལང་ཀ་འགྲོ་གི་ར། ཨ་མ་མ་ཤི་དབ་གི་ལ་ར་ད་དུས་སུ་ནས་ལས་ཙང་དུ་ཡ་དེ་ཐམ་ལ་དེ་ཡང་ཡིན་དུ་ཆེ་རེད། ཨ་མ་མ་དེ་དབ་གི་ར་ད་ལས་ར། ད་ལེར་དེ། Signature point. ད་དེ་ཆུ་ཡིན་ཅེ་ཡག་པོ་འདུག་ཕིལ་ཊར། ད་དེ་ཤིམ་ལ་ལ་དེ་སམ་མར་ཕེ་སི་ཊི་ཝལ་དེ་ལ་ཚོགས་རེད། ད་དེ་ཡང་ང་ཚོ་ཨའི་སི་ཀྲིམ་ད་ཡང་འདི་མ་དེ་དེ་གི་དེ་གི་དེ་ས་ཡི་ར། दो कोन, एक पानी बोतल। དེ་མ་ས་ལ། མ་ས་ལ་ཀོན། ཨ་འདི་འདི་ཝེཇ་སུབ་སྐྱེ་ར་ཡོད་ན་མིན་ན་རེད། ད་དེ་ལས་སོ་ང་ཚོ་གི་ཇི་ཤིམ་ལ་གི་tourist point ཅེས་དེ་རེད་ན་མིན་ན། འདི་རྒྱབ་ལོགས་གང་གང་ལ་ནི་ཧ་ནུ་མན་མན་དིར་ཡོད་རེད། འོ་འདི་དེ་ཡོད་ཙའོ་རེད་ཡ། ཨོ་ཝ། ཧོ། སྔོན་ཆད་འདི་རྒྱབ་ལོགས་དོ་དེ་དེ་ནས་མ་རེད་ཕྱིན་མ་མ་ལ་བོད་པ་ཁྲོམ་སར་དེང་སང་ཅན་ཕྱིར་ས་དེང་གི་མ་ལང་ག་ནི་ཡོད་རེད་ལིཕ་ས་ནི། ང་ཚོས་དེ་རྟག་པར་གཟའ་ཉི་མ་ཚོ་ཡ་ཁྲོམ་ས་སྒོ་རྒྱག་གོ་ར། དེ་ལ་ཡ་པར་ཊི་བཏང་གི་ར་ང་ཚོ། ཁ་ལག་བཟོས་ཨ་མ་རོགས་པ་ཚང་མ་འཛོམས་ར། དེ་ལ་ཁ་ལག་ཟ་སྐྱིད་པོ་བྱས་ནས་ཡ། ཨ་ནི་དེ་ངས་དེ་རེད་ནི་ང་ཚོ་འདི་མ་སི་ཀེཊ་བཏང་ས་ཡོད། སི་ཀེཊ་བཏང་ས་འགྲོ་བྱེད་ཡོད། ཨོ་ད་དེ་གྲང་མོ་འདུག་དེ་ད་ཇ་ཀེཊ་ཟིབ་རྒྱག་གོ་ཁྱེད་སོ་རླུང་འོད་གྲང་མོ་ལག་པ་གྲང་སོང་ད། ད་ང་ཚོ་དེ་པར་རྒྱག་ཡིན་པ། ག་རེ་ན་ཀེམ་ར་ནས་པར་ཡག་པོ་ཐིག་འདུག་ད་ཡིན་ན་ཡོད་ཡག་པོ་ཐིག་མི་འདུག་ཕོན་ནས་ཡ། ཨ་ནི་པར་རྒྱག་ཡིན་འདུག་ད་ཨ་འདྲས། ཁོ་པྲིན་ཊི་བྱེད་ག་འགྲོ་སོང་ང་ཚོ་པར་ང་ད་མི། ཡ་ལག་པ་གྲང་སོང་ཀྱེ། ཡོད་གྲང་། ད་དེ། དེ་ནས་མ་ཀན་པ་ཏི་བྱུང་བ་ཡིན་ན་བའི་གནམ་གཤིས་ཡོད་གྲང་མོ་འདུག་ད་ད། ག་གི་ལ་ཞྭ་མོ་ཡོང་ཡིན་ད་ཡ་ཡག་པོ་གྱོན་ས་རེད་ཡ་ང་ལ་གྱོན་ལ་ས། ཨ་ཅག་ཞྭ་མོ་དེ་སྟོལ། ང་ཚོ་ག་གི་སྙིང་རྗེ་ལ། ད་དེ་ལག་ཤུབས་ངས་ག་གི་ལག་ཤུབས་གྱོན་མི་འདུག་དེ་གྱོན་དེ་ཡ། ཚང་མ་ཞྭ་མོ་རེ་རེ་གྱོན་གྲང་མོ་ཡོད་དེ་ཡ། ཨམ་ཅོག་དེ་གང་ན་མ་འདུག་ཀན་པ་ཏི་ཡག་པོ་དེ་མི་འདུག་ཡ། འདི་མ་རེད་སི་ཀེ་ཊིང་དེ་ད་དེ། དེ་ནང་ལོགས་ལ་སི་ཀེ་ཊིང་བཏང་ས་རེད། སང་ཉིན་སི་ཀེ་ཊིང་བཏང་བ་བྱས་ཡ། ཡ་དུས་ཚོད་རག་ན་ད། སང་ཉིན་ལས་ཀ་ཞིག་རེད། Indian, Tibetan and Nepalese. ད་དེ་ལ་ཁར་བ་ཛར། ད་གྲང་མོ་ང་འདྲ་ཡོད་དོ་མ་ཡིན་མེད་པར་ནས་འདྲ་སྟེ་དོ་ཨ། ཚང་མ་ཞྭ་མོ་ཨ་ལེ་དེ། ད་དེ། ང་ཚོ་བུ་མོ་ཡོ་སི་གོལ་ཡག་པོ་གྱོན་སི་ཡ། དེ་ཚོང་ང་། ཞི་མ་ང་འདི་ཡོད་ནང་འགྲོ་མཐོང་སྟེ་ཡ་མ་ནས་དེ། སི་ཊན་མི་འདུག་ཁོང་ཚོ་ལ། ད་དེ་purchase done. ད་མྱངས། དེ། དེ་ཉི་མ་ང་ཚོ་ཆུང་ཆུང་ཟེར་ཤུ་རུ་དང་ཀིར་ད། ཤི་ནལ་ད་ད་ཡོད་ཚོ་ཆུང་ཆུང་ཡོད། ཨེ་འདྲས་བྱུང་གི་ར། ཨེ་འདྲས། Oh my god. ཀྱིའུ་དུ་ལེ་ད་ག་ལ་ས་འགྲོ། ད་དེ་འདི་སྔོན་མ་བྷི་རི་ཊིཤ་སྐབས་སུ་བཟོས་རྒྱུ་རེད། སྔོན་མ་རུལ་བྱེད་དུས་ཡོ་དེ་ཚང་མ། ཨ་ནི་ཁྱོད་ཚོ་ཚང་མ་ཧ་གོ་སེ་ཡིན་གྱི་རེད། ཤིམ་ལ་དེ་ནི་བོད་པ་ཚང་མ་དང་ཤོས་དེ་ལས་བོད་རང་བཙན་ཤོར་ནས་ཨ་ཁ་ལོར་ད་ཡིན་ཅེ་ལང་ཀ་བཟོས་ནས་ཤིམ་ལ་ནས་འགོ་བཙུགས་རེད་ཚང་མ། ཡ། ད་དེ་མ་དངོས་གནས་བཤད་ན་ཁྲོམ་ས་འདི་ནས་བ་ལ་རིང་སྐྱོང་ར་ཅན་ཆ་ཡོད་རེད་ཡ། ཁྲོམ་ས་འདི་ལིབ་ས་ལ་ཤོར་ལ་ས། དངོས་གནས་བཤད་ན་དེ་ཚོ་བ་ཚང་མ་ཁྲོམ་ས་ནང་རེད་འོ་ནས། དེ་བ་བ་དེ་དེ་དེ་ལང་ཀ་ཞིག་མཐོང་རེད་དེ། དེ་དེ་ལང་ཀ་ཞིག་ལྟོ་དེ། དེ་ཚང་མ་ཁྲོམ་སར་བོད་པ་ཁྲོམ་ས། ཚང་མ་གཏོར་དོ། ང་ཚོ་ཁྲོམ་ས་འདི་བ་འདྲ་བོ་ཟླ་བ་གཅིག་ལ་རང་ལ་རེད་ཡོད་དེ། དེ་ནས་འཛུལ་ས་དོ། འདི་ང་ཚོ་རྩེད་མོ་དབང་ཆེ་ཟླ་བ་ལོ་ལ་རྩེ་འདི་བ་ལ་འགྲོ་ས་ཕྱིར། ཨ་མ། སྐྱིད་བྲལ་འདུག་གནམ་གཤིས་ཡ་གྲང་མོ་འདུག་ད། དེ་ཤིམ་ལ་ང་ཚོ་ཁྲོམ་ས་འགྲོ་ས་ལ་ང་དང་། དེ། ཁྲོམ་ས་འགྲོ་ས་འདི་ལ་ང་བ་ནས། འདི་ནས་བ་འཛུལ་ར། འདི་ནས་མ་འདི་ཙོང་གུར། མངར་མོ་རོ་ཙོང་གུར་དེ་ཀི་ལོ་100་དེ་འདི་འདུག་ཨ་ཅག་འདི་ཟ་ཡོད་ཡ་ཉི་མ་གཅིག་བཙོང་གི་ཡ། ད་ང་ཚོ་བུ་མོ་དེ། དེ་ནས་མར་འགྲོ་ས་ཡོད་རེད། ད་ང་ཚོ་དེ་ནས་མར་སྐོར་ར་རྒྱག་གི་ཡིན། ཟ་ཁང་ཅིག་སྐོར་ར་རྒྱབ། ཨ་ནི་པུ་མ་དང་ཚང་མ་དེ་འདྲ་དོ། ཨེ་འདྲ་རེད། ཤོ་རུམ་མི་འདྲ་མ་གཏོགས་མོལ་འགྲོ་དམིགས་བསལ་ཡོད་མ་རེད་ང་ཚོ་ལ་ཡ། ཟླ་བ་གཅིག་འགྲོ་མི་འདུག་ཟེར་ཞིམ་པོ་རེད་ཡ། ད་དེ་དེ་ནས་མར་ང་ཚོ་ཁ་ལག་ཟ་འགྲོ་ཡ་ཡིན། ཡ། ད་KFC་འགྲོ་ས་ཡིན་འགྲོ་དེ་ཤི། KFC veg rice bowl། ཤོ། ད་ཨ་མ་ཁྲེབ་ཏོ། དེ་དེ་KFC་ལ་ཚུགས། ད་དེ་ང་ཚོ་food court་ལས་དང་པོ་ཉིད་ལ་veg biryani། ད་ང་དེ་མ་KFC་ནི་veg fried rice དེ་ཟ་བ་སོང་ས་rice bowl དེ་བཟོས་གོ་མར་ས་ད་ད་དེ་སོང་ང་། ནས་ག་གི་ཞིམ་པོ་དེ། ག་འདྲ་ཟ་ཡོད་ཟན་གཅིག་སྟོན་ད་བྲོ་བ་ཞིག་ལྟ་ད། བྲོ་བ་ཞིག་ལ་དུ་སོ་མོ་ལ། ཞིམ་པོ་ཡོད་ན་ཞིམ་པོ་ཅི་ད། ཞིམ་པོ་དེ། ཞིམ་པོ་ཅི་ད་ནི། གར་གོ། ང་ཚོ་གཞན་པ་ཁ་ཤས་ཤིག་ང་ཡོད་རེད། འདིར་འདྲེ་ངན་ལས་ཟན་ཟ་གི་ཟ་གི་བྱེད་དུ་ཡོད། ཕུཌ་ཀོར་ཊི་འོ་འདི་ཡག་པོ་འདུག་རྒྱ་གར་ལ། ག་བ་ག་ས་ལ་འགྲོ་ནི་ཟ་ད་ང་ངའི་བུ་མོ་ཀར་ཊུན་སྟོན་དགོས། སྐད་མ་རྒྱག་ད། ངས་ད་ར་བར་ད་སྟོན་མི་ད། མོ་ད་ཁ་ལས། སྐད་མ་རྒྱག་ཀེ་ཧྥེ་ཡིན། ཝེཇ་གུ་ལ་བི་ཀ་བབ་ཟ་ད། ད་དེ། ཡ་དེ་ཀུ་ཅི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 ། མ་རེད། ཡོད་ཞིམ་པོ་དེ་ག། འདི་ཀ་བབ་ཝེཇ་ཀ་བབ། པི་ཛ་རེད། ད་དེ་ག་གི་ང་ཚོ་ཁ་ལག་ཟ་ཚར་རེད། ཞིམ་པོ་བྱུང་ཟེར། ད་ང་ཚོ་འགྲོ་ར། ཡང་སེ་ཡང་འོ་ལ་འོ་ར། གྲང་མོ་དང་། ཁོང་སུ་ལ་ནི་ཡོད་ཚ་ཚ་བོ་ཡོད་ད་ཡ། ལྡི་ལི་ལ་དག་ཚར་ཤི་ད་དེ་ལ་ཡོད་གྲང་མོ། ང་ཚོ་ཡོད། དེ་འདི་ཁོ་ར་གནམ་གཤིས་ཁོ་ར་གསུམ་ཤེས་ཆ་སི་ལེ། ཁ་མ་མ་མི། ད་ལྟ་འདི་སྒོར་མོ་50་བཙོང་གི་འདུག་ཉོས་ཡིན་པ། སྤུ་གུ་དོན་དག་ལ་རེད། ད་ཡིན་གཅིག་བཙོང་མཁན་སྤུ་གུ་རེད། མོ་གྱོང་གི་ནི་མི་འདུག།